ཨ་མོ་དེ་དགའ་ད་ཅུ་ཤ། ཇོ་ལགས་དེ་དེ་ཤ་དེ། དེ། ད་གནམ་གྲུ་སྒུག་སྡོད་དེ་གནམ་གྲུ་སླེབས། གནམ་གྲུ་འདི་སླེབས་ར་ནི་ང་ཚོ་བཟོས་རེད། ད་ལྟ་ཆུ་ཚོད་དུ་ཡང་མོ། 6 དང་ཕྱེད་ཀ། 6 དང་ཕྱེད་ཀ། ཆུ་ཚོད་1 དང་ཕྱེད་ཀ། ཆུ་ཚོད་1 དང་ད། Oh my god. ཆུ་ཚོད་1 ལ་བོ་ཌིང་སི་ཊར་ཊི་བྱེད་ལ། Thank you. ཙུམ་ཙུམ་ཙུམ་ཙུམ། ཇོ་དེ་རྐང་པ་དེ་ཨ་ནི་ཀ། པག་ལ་ག་རེ་ཤི་ན་ས་མི་ཟུང་། དེ་ཅི་ན་མ་ཤི་ཟུང་ཡོད་པག་ལ་ས་དེ། ཁ་ཅིག་ཏུ་ཇོ་དེ་ཁོ། ཨོ་ལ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 ོ། ཨོ་ཡ་ད་དེ། ད་དེ་ཇོ་དེ། ད་སྐུ་མགྲོན་ད་ས་དེ་ཤི། སྐུ་མགྲོན་ཡ་ལ་མ། སྐུ་མགྲོན་ལངས་ཤིག། ད་དེ་པ་པ་གིས་བཟོས་ཡིན་ད། བསྟན་འཛིན་ལགས་ཀྱིས་ཝེ་ནི་ལ་དང་ཨ་ནི་ཁ་རེབ་དགོས་ལ། ཁ་རེབ་ཁ་རེབ་བསྟན་ད། དེ་པ་པ་གིས་ཁ་རེབ་བཟོས་རྒྱུར་ད། དེ་ཁ་རེབ་བཟོས་དེ། བུ་མོ་ལ། ཡ། དེ་ཁ་རེབ་གཅིག་པ་གཅིག་སང་ཚ་བོ་ཚོ་སོ་སོ་ནང་ལ་བཟོས་རྒྱུ། དེ་ལེགས་ཟ་ད་པ་ག་འདྲས་ད་ད་ད་པ། གསུམ་པ་ལ། གསུམ་པ་ད། སོ་བསྟན་འཛིན་ལགས་ཀྱིས་ཡོད་དགའ་ཤི། I love it. དེ་ད་ཁ་རེབ་དེ། ད་བུ་མོ་གཉིས་པ་ཟ་འགྲོ་ཐུ། ཨེ་ཀུང་ག་ལ་ཏི་ཏུང་ག་ལེ་འདེ་ལེ་ཤ། དེ་ཅོ་ཅོ་འདི་ལེ། ད་ཞལ་ལག་མཆོད། ཉིན་གུང་ཞལ་ལག། ཉིན་གུང་ཞལ་ལག་མཆོད། ཁ་ལག་ཁོ་ར་སླེབས་ཡོད་མ་རེད། དེ་ག་སྐུ་མགྲོན། ད་དེ་ཟ་ཁ་ལག། ཟ་སྐུ་མགྲོན་ཟ་ཟ། ཞིམ་པོ་ཞིམ་པོ། ཡོང་བར་དེ་ཚང་མ་དེ་ཚ་ལུ་མ་དང་། अच्छा, ये ऑरेंज लगी है, dragon fruit. Dragon fruit है, क्यों मारो? 440. ད་དེ་བྲེག་ཕ་སི་ཊི་བྲེག་ཕ་སི་ཊི། ཨ་རུ་ཟེར་ལ། ཨ་རུ་ཡག་པོ་འདུག་ཡག་པོ་ཟེར་མ་རེད་ཅི་འདྲ་བོ་འདུག་དེ་ས་དེ་ཤ་པན་དེ་ས་དེ་ཤ། ཚང་མ་དེ་སྐྱིད་པོ་བཏང་དེ་རེད། ད་ཚང་མ་དེ་སི་ཊར་བག་སི་ལ་ད་འཐུང་ཡ་ཡིན་ཟེར། ཀོ་ཧྥི་ཀེ་པ་ཅི་ནོ་དང་འདྲ་མི་འདྲ། བྷ་ལེག་ཀོ་ཧྥི་དང་འདྲ་མི་འདྲ། དེ་འདི་གི་བེག་ཉོས་སོང་དེ། གྲོ་མེད་གཅིག་དེ་འདི་གི་གཅིག་དེ། ཆུ་བཟང་། ཚང་བུ་ཏི། སྐུ་མགྲོན། ལ་ཞིམ་པོ་ཞིམ་པོ། ལན་ཆི་ལན་ཆི་ལན་ཆི། སི་ཊི་ཝོག་ལ་ཁ་ལག་ཟ་དེར་ད་སྐྱིད་པོ་བཏང་དེ་རེད་དེ། དེ་KFC་བ་ཀེཊ། དེ་ཅཱཊ། ཁ་ལག་ཞིམ་པོ་ཞིམ་པོ་ཟ་དེ་རེད་ཚང་མ་དེ། ཉ་ཆ་ཞིམ་པོ་དེ་ཨ་ཅག་ཡ་ཡ་ཞིམ་པོ་དཔེ་འདུག་སྐུ་མགྲོན་ནི་ཉ་དེ་ཤ། Come on, Maggie. སྐྱིད་པོ་བྱེད། མེ་གི་སྐད་དང་། སྐྱིད་པོ་བྱེད། མེ་གི་སིམ། མེ་གི་སིམ། མེ་གི་མེ་གི། མེ་གི་མེ་གི། ཡ། ཡ། མེ་གི། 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 འོ་དེ་ཤ། འོ་དེ་ཤ། འོ་དེ་རེད་ཤ། ཝའོ་ཝའོ་མེ་གི་ག་འོ་ཏོ་ཡིན་ཟེར་ད། ད་ཅི་ཇུས་ཆེ་ག་དེ་བཏུང་དེ་ཤ་དེ། ནེ་པཱལ་ན་བླུགས་ཡིན་པ། ནེ་པཱལ་ན་བཏུང་དེ་ཤ་དེ། ཨོ་དགོང་ཁ་དེ་ཁ་ལག་ཟ་ག་ལེ་ཡིན་པ་དེ། ཁ་ལག་ཞིམ་པོ་ཞིམ་པོ་ཁ་ལག་ཟ་ཡིན་པ་ཚང་མ། སྐྱིད་པོ་བཏང་དེ་ཤ་སྐུ་མགྲོན། སྐྱིད་པོ་བཏང་དེ་ཤ། སྐུ་མགྲོན། སྐུ་མགྲོན། མ་མ། ཡེ། ཡེ་བོའི། ང་ཚོ་གཉིས་འགྲོ་རེད་རེད་རེད། ཨུ་རེད། པ་པ་ལ། དེ་ད་ང་ཚོ་འགྲོ་དེ་ཡོད་དེ། འགྲོ་དེ། སྒྲོལ་མའི་སྐུ་མགྲོན། ཨ་ནི་དེ་འདི་གི་ང་ཚོ་གསུམ་བཞི་དེ་ཚང་མ་དེ་ལྟར་མ། ཆོས་བཟང་ཁོ་ཚོ་མོ་ཊ་གཞན་པ་ན་ཡོད་རེད། ད་ཉིན་གུང་ཁ་ལག་ལམ་ཁ་ལ་བཀག་སོང་། དེ་ཏན་དུ་རི་རོ་ཊི། ཅི་ལི་པ་ནིར། དཱལ་མ་ཁ་ནི། རོ་ཊི། པ་ལག་པ་ནིར། ཞིམ་པོ་འདུག་ཞིམ་པོ་འདུག་ཡ། སྐུ་མགྲོན་དེ་ས་དེ་ཤ། སྐུ་མགྲོན་ལ་སབ་ཇི་ལུ། ཨོ་ཡ་ལེ། ད་ཅོ་ཅོ་དང་ཉ་དེ་ཤ། དེ་དེ་དེ་མི་ད་དེ་ཤ་ནི། སྐུ་མགྲོན་ཉ་དེ་ཤ། ད་ཁ་ལག་ཟ་ཟ་ཞིག་ཉ་སོ་གོ། དེ་རུ་ཁྱོད་སྤུ་གུ་ད་ལྟ་ཁྱོད་སྤུ་གུ་ཁྱི་བྱ་ཞིག་དེ། མ་ཟ་ཟེར། ཁྱོད་སྤུ་གུ་ཁྱི་བྱ་ཞིག་ད། No, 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 no. སྐུ་མགྲོན། No, mama. ད་ཉན་གི་མི་འདུག་ད་ཡེ་ཤུ་ནི་སྐད་པ་འདུག་འདུག་ང་ད་ད་ཡེ་ཤུ་རུ་མ་ནི་ས་ཁྱི་རོ་ཡོ། ཚུགས་དེ་ཚུགས་དེ། ཤ་མ་སོ་རྒྱག་དུ་ཁོ་ཁོ་ཁ་ལ་ཁྲོ་ཡ་ར་མ་ཁྱོ། དེ་ད་ཏི་སི་མེ་ན་ཐུང་སྟ་དཀོན་མཆོག་གསུམ་སྒྲོལ་མས། ད་ནི། Your videos you send in his WhatsApp group is like, what is this? Improve your video quality. ད་ཞལ་ལག་ཉུ་ནང་ཆོས་སང་། You like it? You like it? Very good. I like it. ཡ་ད་ཚང་མ་དེ་དེ་ས་དེ་རེད། ད་ཏིག་ཏིག། Oh la la. Oh la la. She's singing. Oh my goodness. One. Aya, my goodness, oh my God. ཨེ་དེ་ཤིང་ཏོག་ཟ་དེ་ཤི། ང་ཚོ་ཤིང་ཏོག་ཟ་དེ་ཤི། ཨ་དེ་འདི་ང་གཉིས་དེ་ཤི་ཡ་ཅ་ཆ་ཤི་ཏུང་ལ། ངས་ཀོ་ཧྥི་ཞིག་བཏུང་། ངས་ཀོ་ཧྥི་ཟ་ཤ་དང་། ཡིད་མ་ཆེས་ན་བཏུང་། ཡིད་མ་ཆེས་ན་བཏུང་གོ་ལས་ཅོ་ཡ། ཡ། ཨ་མ། ཨ་ཅག་ཆ་ཕི་མ་ས། དེ་ང་ཚོ་ཁྱིམ་ནང་ད་དོ་ལོ་པུ་ར་བཀྲུས་དེ། པུ་ར་བཀྲུས་མི་དཀའ་ལས་ཁག་ད་དེ། ལས་ཀ་མང་ཤོས་ཀུན་འགྲོ་བྱེད་ད། ཀུན་འགྲོ་ལས་ཀ་ཞུ་བྱེད་ད། པ་པ་ཡ་ཟ་བར་པ་པ་ཡ། ཡ་ད་ཉིན་གུང་ཞལ་ལག་མཆོད་རོགས་གྱིས། ཉིན་གུང་ཞལ་ལག་ཁོ་ག་ས་འགྲོ་ད་ཀེམ་ར་འདི་དགོས་ཟེར་ངེས། ཡ་ད་འདི་ག་ཤ་ཕིང་རེད། ཕིང་ཤ་ལུ་རེད་ཤག་འདི་ག་རེ་དཱལ་རོ་ཨ། ཕིང་ཤ་ལུ་དཱལ་རེད་ཤག་ཨེ་འདི་བང་འདི་ལངས་ཡོད་ད། ཚང་མ་དེ་བང་འདི་ལངས་འདོད་དེ། བང་འདི་ལངས་འདོད་རེད་ཚང་མ་ད། ད་རེས་ཞལ་ལག་ཞིམ་པོ་ཞིམ་པོ་མཆོད་ལོ། དང་མ་བྱེད་ཨ། ངོ་ཚ་རྒྱུ་ནི་མ་བྱེད་ལོ། སོ་སོ་ནང་ཡིན་བསམ་ནས་ཟ། ངོ་ཚ་ཡོད་མ་རེད་ད། སོ་སོ་ཨ་ཅག་ཆེ་གི་ནང་རེད་ལོ། སོ་སོ་ཨ་མ་ནང་ཡིན་བསམ་ལོ། དེ་སྐྱོ་གཉིས་ཟ་གོ་བསམ་ན་སྐྱོ་གསུམ་ཟ་ལོ། དེ་རྗེས་ད་རེས་མ་བྱས་ན་ཆོས་ཚང་བ་རེད་ད། སྐྲ་གང་ལ་མ་བྱེད་ད། འདི་གཉིས་འོག་ལ་རྒྱག་ད་ཀེམ་ར། འདི་གཉིས་འོག་ལ་རྒྱག་ཇོ་མ་ལ། མཛངས་མ་བྱས་ལོ། མཛངས་རྒྱུན་མ་བྱས་ཨ། མཛངས་གཞན་མེད་ཨ་ཅག་ལོ། ང་ད་གཟབ་གཟབ་བྱེད། ཨ་ཅག་ཨ་ཅག་ནང་ཁ་ལག་དངོས་གནས་གསུམ་ག་ཚོད་ཟ་ཐུབ་ཐུབ་ཞིག་བསམ་གྱི་རེད། དེ་མ་བསམ་ཁ་ལག་ཨོ་ཝར་ཟ་ན་ལོ། ག་ཚོད་ཟ་ཐུབ་ཐུབ་ཟ་ལོ། མཛངས་ཟེར་མཁན་དེ་རོ། སྒོ་ཕྱི་ལོགས་ལ་གཡུག་ནི་ཤོག་ལོ། ཕྱི་ལོགས་གཡུག་ག་ཨ་རེད། ཆུང་ཤོས་གོ་དེ། ཆུང་ཤོས་སྙིང་རྗེ་ཤོས་རྣམ་པ་མཛེས་ཤོས་གོ། སེམས་པ་གཙང་ཤོས། ད་དཱལ་མི་དགོས། དཱལ་ཟ་གི་མེད་ཟེར་ཝེ། དཱལ་རྒྱུན་ཟ་གི་མེད་ཟེར། ད་དེ་འདི་གི་པ་རི་རེད། དེ་འདི་གི་ཅི་པི་ཅི་དེ་འདི་གི། ད་ཟ་གོར་ད་ཁ་ལག་ཞིམ་པོ་ཞིམ་པོ་ཟ་གོར་ད། ཨ་དེ། ད་ཁ་ལག་ཟ་གོ་རེད་ཚང་མ། ག་ད་ཞིག་ཀུན་གྲོལ། ལ་ད། ཨེ་འདྲ་བྱེད་ད་དེ། ཧ་ཧ་ལ་ད། བྱེད་དེ་བྱེད་དེ་ཆེན་པོ་ག་བྱེད་དེ་ག་ཀུན་གྲོལ། བྱེད་དེ་ག་བྱེད་དེ་ག་ཡ། བྱེད་དེ་ག་ཧེ་ཧེ། དེ་ལས་སུ་བྱེད་མི་འདུག་ལེན་དེ། ད་ག་ས་འགྲོ་གི་འདུག་ད་ཁྱོད་བུ་དེ་ལས་སུ་བྱེད་མི་འདུག་ད། ད་ག་ས་འགྲོ་གི་འདུག་ད། ཀུ་ཤུ་ལ། ཀུ་ཤུ་ལ། ད་དེ་ག་བ་ད་ད་ཀུན་གྲོལ། ཀུན་གྲོལ། ཀུན་གྲོལ། ད་དེ་རྒྱལ་པོ་དེ་ཞང་སོ་ད་ཁྱེད་རང་། ཇེ་ད་ད། ཇེ་ད་ད་ལེ། ཇེ་དེ་ག་བ་ད་ད་ཇེ་དེ་ག་བ།